རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཚེ་རིང་ཡིན། བཟོ་ཞིང་འབྲོག་གསུམ་ནི་བོད་མི་བཙན་བྱོལ་བ་ཚོའི་འཚོ་ཐབས་གཙོ་བོ་དེ་ཡིན་པ་དང་། དེ་རིང་ཀུན་གླེང་ལས་རིམ་ནང་ལ་ཡང་བཙན་བྱོལ་བོད་མིའི་ལག་ཤེས་བཟོ་གྲྭའི་གནས་སྟངས་དང་དེ་དག་གི་དགོས་དམིགས། མ་འོངས་པར་ཡར་རྒྱས་གཏོང་ཕྱོགས་ཀྱི་སྐོར་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ཨེ་ཤི་ཡའི་འགན་འཛིན་དང་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་སུ་བཅར་འདྲི་ཞུས་པ་བཅས་བརྗོད་གཞི་གཉིས་ཀྱི་ཐོག་གླེང་མོལ་ཞུ་རྒྱུ་ཡིན། ཐོག་མར་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་སུ་བཅར་འདྲི་ཞུས་པའི་ལེ་ཚན་དེ་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་ཞུ་རྒྱུ་ཡིན། བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དེ་རིང་དེ་ཀུན་གླེང་ལས་རིམ་ལ་ཡ་ཐོག་མར་འདུག་ཅེས་ཕེབས་པ་ལ་ངས་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། རྡོ་རྗེ་ཚེ་བརྟན་ལགས་ད་ཅིག་ད་རེས་ཅིག་རྡོ་རྗེ་ཚེ་བརྟན་ལགས་ད་ཨ་ནི་འབྲུག་བསྟན་བདེ་ལེགས་རིན་པོ་ཆེ་གི་ཚ་མོ་ཉི་མ་ལྷ་མོ་ལགས་གཉིས་འདུག་ཅེས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་ནས་ཁ་སང་ཁེ་ཉིན་ད་ཅིག་ལས་དོན་དགའ་རོགས་ཞིག་བསྒྲུབས་ཡོད་རེད། ཨ་ནི་ད་རྩ་བའི་ད་རེས་རྣམ་པ་གཉིས་དེ་ནས་སུ་ཨ་རི་ཁུལ་ཕེབས་ཡས་ཀྱི་ད་ཅིག་གནད་དོན་གཙོ་བོ་རེ་ག་རེ་ཐོག་ལ་ཡར་ཕེབས་ཡོད་ན། ལའོ། ད་གཙོ་བོ་དེ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐུ་གཤེགས་རྗེས་ད་ཁ་སང་ཕྱི་ཟླ་7པའི་ཚེས་12ལ་ཨ་ནི་ལོ་2 འཁོར་བ་རེད། ཨ་ནི་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཚ་མོ་ཨ་ནི་ཉི་མ་ལྷ་མོ་རྒྱ་གར་ལ་འབྱོར་བྱས་ད་ཧ་ལམ་ལོ་1འགོར་གྱི་ཡོད་རེད། དེ་སྔ་ཨ་ནི་ཡུ་རོབ་ཁག་མང་པོ་ཞེ་པོ་ཅིག་ལ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ལུང་མང་པོ་ཞེ་པོ་ཅིག་ལ་བཅར་བྱས་ཞུ་གཏུག་བྱས་ཡོད་རེད། ད་ལན་ང་ཚོ་གོ་སྐབས་དེ་ཟིན་བྱས་ཨ་ནི་ཨ་རི་ལ་ཕེབས་བྱས་གཙོ་བོ་ད་ཉི་མ་ལྷ་མོའི་ངོས་ནས་ཨ་ནི་དེ་ད་ལྟ་གྲོས་ཚོགས་ནང་ལོགས་ལ་ཉན་ཞིབ་བྱས་པ་རེད། ད་ལྟ་Tom Lantos Human Rights Commission, Tom Lantos གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཉན་ཞིབ་ཅིག་བྱས། ཨ་ནི་དེ་ད་གཙོ་བོ་གོ་སྒྲིག་བྱེད་མཁན་དེ་ད་དེ་ད་ཨ་རི་ལ་ཡོད་པའི་ང་རང་ཚོ་དོན་གཅོད་ཀྱིས་དུ་རྒྱབ་སྐྱོར་གནང་། དེ་ནང་བཞིན་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་བོད་རང་བཙན་སློབ་ཕྲུག་ཚོགས་པ་ཐུན་མོང་གི་ངོས་ནས་ཨ་ནི་ཉན་ཞིབ་དེའི་ཐོག་ལ་ཅིག་ཉི་མ་ལྷ་མོ་གིས་ད་བོད་ནང་ལོགས་དངོས་ཡོད་ཐོག་ནས་ག་རེ་བྱུང་ཡོད་མེད། རིན་པོ་ཆེ་འདས་གྲོངས་ཕྱིན་པའི་སྐབས་སུ་ལ་མོ་རང་ཕ་གིར་ཡོད་པའི་སྐབས་སུ་ལ་མོ་རང་དཔང་པོ་ཆགས་བསྡད་འདུག་དེའི་ཉན་ཞིབ་ཅིག་གྲོས་ཚོགས་ལ་བྱས། དེ་ནང་བཞིན་ཨ་ནི་ཕྱི་སྲིད་ཀྱི་ད་ལྟ་ལས་བྱེད་ལས་ཁུངས་རེད། ཨ་རིའི་ཕྱི་སྲིད་ལས་ཁུངས་རེད། ཨ་ནི་དེ་ནང་བཞིན་གཞུང་འབྲེལ་མ་ཡིན་པ་རེད། དེ་ཚོ་ཐུག་འཕྲད་བྱས་བྱས་ཨ་ནི་གྲོས་ཚོགས་འཐུས་མི་ཐུག་འཕྲད་བྱས་བྱས་རིན་པོ་ཆེའི་སྐོར་ལ་ཨ་ནི་ཞིབ་འཇུག་མཐའ་ཆེ་བ་ཅིག་དགོས་འདུག་ལབ་ནས་ད་མོ་རང་གི་གཙོ་བོ་དགོས་འདུན་དེ་ཆགས་བསྡད་འདུག་དེའི་གི་ཅིག་མཐུན་འགྱུར་རོགས་རམ་བྱས། དེ་ནང་བཞིན་ཨ་ནི་ད་ལྟ་རིན་པོ་ཆེ་སྐུ་གཤེགས་བྱས་ད་ལོ་2འཁོར་ཡོང་དུས་ཟླ་ཉིན་ལོ་ཨ་ནི་ང་ཚོ་རྡ་རམ་ས་ལ་ནས་ད་ལྟ་2016 ཕྱི་ཟླ་7པའི་ཚེས་12དེ་ད་རིན་པོ་ཆེ་སྐུ་གཤེགས་བྱས་ལོ་1འཁོར་བའི་སྐབས་སུ་ལ་ཨ་ནི་རིན་པོ་ཆེ་གི་མཚན་ཐོག་ལ་ད་ལྟ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྙིང་སྟོབས་གཟེངས་རྟགས་ལབ་ནས་ཅིག་ད་ང་ཚོ་འགོ་བཙུགས་པ་རེད། འདིའི་ད་ཆབ་སྲིད་བཙོན་པ་ལ་ད་ང་ཚོ་ཕུལ་ཡ་ད་དེ་འདྲའི་གི་ཅིག་ལས་རིམ་ཅིག་འགོ་བཙུགས་འདུག་ད་ལན་ཌི་སི་ལ་ད་ང་ཚོ་སློབ་ཕྲུག་ཚོགས་པ་གོ་སྒྲིག་བྱས་བྱས་ཨ་ནི་ཆབ་སྲིད་བཙོན་པ་བཀྲ་ཤིས་དབང་ཕྱུག་ལ་ཕུལ་ཐུབ་པ་རེད། དེའི་གི་ལས་རིམ་དེ་དམིགས་བསལ་ཅིག་བྱས། དེའི་ནང་ལོགས་ལ་ཡང་ང་ཚོ་དེ་ཡོད་པའི་རྒྱབ་སྐྱོར་ཡོང་མཁན་དང་རྒྱབ་སྐྱོར་བ་དང་དེ་ག་ནང་བཞིན་གྲོས་ཚོགས་འཐུས་མི་དང་དེ་འདྲ་མང་པོ་ཅིག་འཛོམས་བྱས་ནས་ལས་རིམ་གཙོ་བོ་ད་དམིགས་ཡུལ་གཙོ་བོ་འདི་བྱས། འདི་ནང་བཞིན་ཨ་རི་ནང་ལོགས་ལ་སྐོར་སྐྱོད་བྱས་ཀྱི་དེ་འདྲའི་གི་དམིགས་ཡུལ་བྱས་ནས་འདུག་བཅར་བ་ཡིན་ལགས། སོ་སོ་ད་ལྟ་གོང་དུ་གསུངས་ནང་བཞིན་ད་རྣམ་པ་ཚོ་ད་ལོའི་གཟེངས་རྟགས་དང་པོ་དེ་བཀྲ་ཤིས་དབང་ཕྱུག་ལགས་ལ་འདུག་ཅེས་ཕུལ་ཡོད་རེད། ད་བཀྲ་ཤིས་དབང་ཕྱུག་ལགས་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་ནག་གཞུང་གི་བཙོན་འོག་ལ་ཡོད་པའི་གི་ཆབ་སྲིད་བཙོན་པ་ད་ཅིག་སྙན་གྲགས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཐོག་ལ་རྣམ་པ་ཚོས་ལས་འགུལ་ག་ལ་གང་འཚམ་ཅིག་སྤེལ་བསྡད་ཀྱི་འདུག་བྱས་ཙང་མ་འོངས་པ་ལ་དཔེར་ན་ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་དཔེར་ན་ལས་འགུལ་དེ་ཆ་མཚོན་པ་ཡིན་ན་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བར་བརྟེན་ནས་ད་བཙོན་འཇུག་བྱས་པའི་གནས་སྟངས་ཆགས་དུས་ཙམ་ནས་དེའི་ཐོག་ལ་རྣམ་པ་ཚོས་ཀྱི་མ་འོངས་པ་ལ་ཡ་ད་ཅིག་གི་ད་རེས་གཟེངས་རྟགས་ཕུལ་བ་ཙམ་མ་ཡིན་པ་ཁོ་རང་གློད་གྲོལ་ཐོབ་པའི་ལས་འགུལ་དེ་འདྲ་ཡང་སྤེལ་གནང་ཡས་དང་དེ་འདྲའི་གི་འཆར་གཞི་ཡོད་ན། ལགས་འོང་། ད་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ད་གཟེངས་རྟགས་ད་ལྟ་ཕུལ་ཡས་ལབ་ན་ད་ངོས་འཛིན་ཞུ་ཡས་དེ་ད་ཁོང་གི་ཕྱག་ལས་མང་པོ་ཞིག་གནང་། ལྷག་པར་དུ་བོད་སྐད་ཡིག་སྲུང་སྐྱོབ་ཆེད་དུ་ཨ་ནི་ཅིག་རྒྱ་ནག་གི་ད་ལྟ་སྒྲོམ་གཞིའི་ནང་ལོགས་ལ་ཅིག་བཅའ་ཁྲིམས་གཞིར་བཟུང་ཨ་ནི་ཁྲིམས་དང་མཐུན་པའི་ལས་ཀ་བྱས་རེད་དེ། ཡིན་ན་ཡང་ཅིག་ཁྲིམས་ལ་མ་བརྩི་བའི་ཐོག་ནས་ཁོ་རང་འཛིན་བཟུང་བྱས། ད་ལྟའི་ཆ་ལ་ཁོ་རང་བཙོན་ཁང་ནང་ལ་ཡོད་པ་དང་ཨ་ནི་ཁྲིམས་ཐག་བཅད་ཡོད་མ་རེད། དེ་ཡིན་དུས་ད་བཀྲ་ཤིས་དབང་ཕྱུག་དང་འབྲེལ་བའི་ད་ཁྲིམས་སྡེ་བ་ཕྱི་ལོགས་ལ་ཡོད་མཁན་ཁྲིམས་རྩོད་པ་རེ་མང་པོ་ཅིག་གིས་ད་ད་ལྟ་འདི་གནད་འགག་ཆེན་པོ་ཆགས་འདུག་དུས་ཚོད་ཆ་ནས། དེ་སོང་ཙང་ད་རིང་ང་ཚོ་རིན་པོ་ཆེ་གིས་ད་གཟེངས་རྟགས་འདི་ཁོང་ལ་ཕུལ་ཡ་དེ་སྤྱིར་བཏང་ད་ལྟ་ད་ལོ་འདི་ལོ་གཉིས་པ་ཆགས་བསྡད་ཀྱི་འདུག་དེ་སྔ་འདི་ད་ཐོག་མ་འདི་ཡེ་ཤེས་ཆོས་སྒྲོན་ལགས་ལ་ཕུལ་ཐུབ་རེད། ད་ཌི་སི་ལ་ང་ཚོ་ད་ནི་ཨ་རི་ལ་ཚོགས་པ་དེ་ཐེངས་མ་དང་པོ་ཆགས་ཡོད་རེད་བ་ལ། དེ་ཡིན་དུས་ད་ཁོ་རང་ལ་ད་ལན་ཕུལ་ཐུབ་པ་དེ་ནང་བཞིན་བཀྲ་ཤིས་དབང་ཕྱུག་འཛིན་བཟུང་བྱས་ནས་བཟུང་བྱས་ད་བར་དུ་སློབ་ཕྲུག་ཚོགས་པ་ངོས་ནས་དེ་ནང་བཞིན་ད་རྒྱལ་སྤྱིའི་ནང་ལོགས་ལ་ཚོགས་པ་མང་པོ་ཞིག་ངོས་ནས་ཞུ་གཏུག་བྱེད་ཀྱི་ཡོད་རེད། ད་ལྟའི་འདྲ་བོ་ཆགས་ན་ཁོ་རང་གི་གནས་སྟངས་དེ་ཚད་མཐོན་པོ་ཞེ་དྲག་རེད། ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཁོ་རང་སྒང་ལ་སྙན་ཐོ་ཅིག་ཐོན་པ་རེད། དེ་ཡིན་དུས་བཀྲ་ཤིས་དབང་ཕྱུག་སྒང་ལ་མུ་མཐུད་ནས་ཨ་ནི་ལས་འགུལ་སྤེལ་ཡ་དེ་ང་ཚོ་གལ་ཆེན་པོ་མཐོང་གི་འདུག་ང་ཚོའི་ངོས་ནས་ལྷག་པར་དུ་ཆབ་སྲིད་བཙོན་པའི་གི་ལས་འགུལ་འདི་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་ཨ་ནི་དཀའ་ལས་བརྒྱབ་བྱས་ཁོ་རང་ཚོ་དཀའ་ངལ་འདི་ལ་ང་ཚོའི་གི་བཙན་བྱོལ་ནང་ལོགས་ནས་ཡ་ ཅིག་རྒྱབ་སྐྱོར་བྱས་རེད། དེ་ག་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་འདི་ག་ཚད་ཤུགས་ཆེ་འགྲོ་ཐུབ་ན་དེ་གིས་ཁོ་རང་ཚོ་གི་བདེ་འཇགས་ཡོང་ངེས་ལ་ཕན་ཐོགས་ཤིག་སྒྲུབ་དགོས་རེད། དེ་སོང་ཙང་བཀྲ་ཤིས་དབང་ཕྱུག་ལ་ད་ལན་འདི་ཕུལ་དགོས་ཡ་དེ་དམིགས་ཡུལ་མང་པོ་ཅིག་ཡོད་པའི་ཐོག་ནས་ད་ལན་འདུག་ཐོབ་པ་རེད། ད་འདི་ཐོབ་པའི་ཐོག་ནས་ང་ཚོའི་གི་རེ་བ་ལ་ཁོང་གི་གནས་སྟངས་དེ་ད་དུང་ཁྱབ་ཆེར་འགྲོ་ཡ་དང་། དེ་ནང་བཞིན་ཁ་སང་ད་ཉི་མ་ཁ་ཤས་རིང་ག་ལ་ང་ཚོ་ཨ་རིའི་གཞུང་དང་ད་གྲོས་ཚོགས་ཚང་མ་བཅར་བའི་སྐབས་སུ་ལ་ད་རིན་པོ་ཆེ་སྐོར་གནས་སྟངས་རེད། དེ་དང་མཉམ་དུ་བཀྲ་ཤིས་དབང་ཕྱུག་གི་གནས་སྟངས་དང་སྤྱི་བཏང་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་སྤྱི་ཡོངས་ཀྱི་ཆ་ནས་བོད་ནང་ལོགས་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་དེ་ཆ་ཚང་ཞིག་ང་ཚོ་ག་ལ་གང་འཚམ་ཞུ་ཡ་བྱུང་སོང་ལགས། ཚེ་རྡོ་ཚེ་བརྟན་ལགས་ད་ཅིག་གི་རྒྱུན་རིང་པོ་ཅིག་གི་བོད་དོན་འཐབ་རྩོད་ཀྱི་ལས་འགུལ་ནང་ལ་ཡང་ཞུགས་པ་རེད། ཅིག་གི་སྤྱི་ཚོགས་ནང་ལ་ཡང་རེ་ཞིག་གི་བསམ་བློའི་ནང་ལ་ཡང་ད་བར་ལམ་ནས་ཡང་ཅིག་ག་རེ་ཟེར་དགོས་རེད། ལས་འགུལ་གྱི་ངར་དང་ལས་འགུལ་ནང་ལ་ཡང་ཞུགས་ཡས་མཉམ་ཞུགས་བྱེད་མཁན་གྱི་ནུས་པ་དང་དེ་གས་ཏོག་ཙམ་ཅིག་མར་ག་རེ་ཟེར་དགོས་རེད། སྐྱོ་རུ་ཕྱིན་མེད་འགྲོ་བསམ་པའི་གི་ཡང་བློ་འཚབ་བྱེད་མཁན་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་འདུག་བ། རྣམ་པ་ཚོས་དེ་འདྲའི་གི་ཚོར་སྣང་ཡོང་བསྡད་ཀྱི་ཡོད་ན། གལ་སྲིད་དེ་འདྲའི་ཡོང་བསྡད་དེ་འདྲའི་ཡོང་ཡས་ཀྱི་རྐྱེན་རེ་ཅིག་ག་རེ་རེད་ཤག་འདི་ལ་ཡ་ད་ཅིག་གི་མང་ཚོགས་ནས་བསམ་བློ་གསར་པ་བཏང་དགོས་ཡ་དང་གྲ་སྒྲིག་གསར་པ་རེ་ག་རེ་བྱེད་དགོས་འདུག་ད་ངས་ཀྱི་ཁ་སང་ཉེ་ཆར་ང་ཚོ་དེ་ད་དེ་བོད་རིགས་ཚོགས་པ་མཉམ་དུ་སྐད་ཆ་བཤད་པའི་སྐབས་སུ་ལ་ངའི་ཉམས་མྱོང་ཅིག་ཉེ་ཆར་ང་ད་ཉི་མ་ལྷ་མོ་མཉམ་དུ་ལྡི་ལི་ནས་ཡར་ཡོང་བའི་སྐབས་སུ་ལ་རེད་བ། གནམ་ཐང་ལ་ཨ་ནི་ཕ་གིའི་ཁོ་རང་སྐོར་སྲུང་བ་ཅིག་གིས་ང་ལ་དྲི་བ་དྲིས་སོང་བ། ཨ་ནི་ང་བོད་པ་ཡིན་པ་ཧ་གོ་འདུག་ངའི་ཨའི་སི་མཐོང་གི་རེད་བ། ཨ་ནི་ཁྱེད་རང་ཚོ་བོད་པ་ཡིན་པ་ཧ་གོ་འདུག་ཨོ་དེང་སང་བོད་ཀྱི་འཐབ་རྩོད་འདི་ཁྱེད་རང་ཚོ་ཏིས་ཅིག་ག་ལབ་རེད། ཉམས་ཡོད་རེད་ད་གསུང་གི་མི་འདུག་དེ་ཡིན་ན་ཡང་ཏིས་ཅིག་ག་རེ་དེ་འདྲ་གོ་ཡ་མི་འདུག་བ། ག་རེ་བྱུང་རེད་ལབ་འདུག་ངས་དེ་འདྲ་མ་རེད། ང་ཚོ་ད་ལྟ་ཨ་རི་ལ་འགྲོ་ཡ་དེ་ཉི་མ་ལྷ་མོ་མོ་རང་ཕ་གི་ལ་འགྲོ་དགོས་རེད། ཉན་ཞིབ་བྱེད་དགོས་རེད། ང་ཚོ་དཀའ་ལས་རྒྱབ་ཀྱི་ཡོད་ཟེར་ལབ་ནས་དང་པོ་གོ་བསྡུར་བདེ་པོ་ཞེ་དྲག་མི་འདུག་ཕྱི་ལོགས་མི་གཅིག་དེ་ཚོ་ལབ་པའི་སྐབས་སུ་ལ། ཡིན་ན་བསམ་བློ་ཡང་བསྐྱར་ཅིག་བཏང་བའི་སྐབས་སུ་ལ་ད་ཁོ་ཚོ་དེ་མི་མང་དཀྱུས་མ་ཆགས་བསྡད་ཡོད་རེད། ཁོ་ཚོའི་གི་འཐབ་རྩོད་དེ་ག་འདྲ་ཞིག་མཐོང་གི་རེད་ཟེར་ན། ང་ཚོ་ལས་འགུལ་སྤེལ་བའི་ཐོག་ནས་ཉི་མ་ཉི་མ་ང་ཚོ་གསར་ལམ་བཏང་ལ་ཡིན་ན་རེད། ཉི་མ་ཉི་མ་ད་གསར་འགྱུར་ནང་ལ་སླེབས་ཀྱི་ཡོད་ན་རེད། དེ་འདྲའི་གི་ལས་འགུལ་ཐོག་ནས་ཁོ་ཚོ་བག་ཆགས་ཤིག་སླེབས་ཡོང་གི་རེད་བ། བག་ཆགས་དེའི་ཐོག་ནས་བོད་ཀྱི་འཐབ་རྩོད་དེ་རང་བཞིན་གྱི་ཅིག་གནས་སྟངས་ཅིག་ཤེས་བསྡད་ཀྱི་ཡོད་རེད་བ། དེ་གལ་སྲིད་ཉུང་བ་འགྲོ་བ་ཡིན་ན་ཏན་ཏན་མི་མང་ནང་ལ་ཚོར་བ་དེ་འདྲ་སླེབས་སྲིད་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ཡིན་དུས་ད་ཉེ་བའི་ཆར་ལ་ང་རང་ཚོ་སྤྱི་བཏང་གི་ད་2008ཀྱི་ཞི་བའི་ངོ་རྒོལ་ཤུགས་ཆེན་པོ་ཞིག་བྱུང་བ་རེད། ད་བོད་ནང་ལོགས་ད་དེ་འདུག་ཅིག་འཐབ་རྩོད་དང་ལས་འགུལ་དེ་ཇེ་ཆེར་འགྲོ་བསྡད་ཀྱི་འདུག་བ། དེ་སོང་བཙན་བྱོལ་ནང་ལོགས་ནས་ང་རང་ཚོའི་གི་འཐབ་རྩོད་ནང་ལོགས་ལ་ཨ་ནི་ཅིག་འཛུལ་ཞུགས་བྱས་དེ་གལ་ཆེན་པོ་རེད། དེ་སོང་ཙང་ཡང་འཐབ་རྩོད་ནང་ལོགས་ལ་ད་འཛུལ་ཞུགས་བྱེད་པའི་སྐབས་སུ་ཏན་ཏན་ང་རང་ཚོ་ད་གལ་ཆེ་ཤོས་ང་རང་ཚོ་གཞུང་ཡོད་རེད་དེ། ཡིན་ན་ཡང་དེ་ནང་བཞིན་འཐབ་རྩོད་ལྷག་པར་དུ་ལས་འགུལ་བ་མང་པོ་ཞེ་པོ་ཅིག་ཡོད་རེད་བ། གཞུང་འབྲེལ་མ་ཡིན་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་གི་ལས་འགུལ་ནང་ལོགས་ལ་ཨ་ནི་ཅིག་བོད་ཀྱི་ཐོག་ནས་ཨ་ནི་བོད་ཀྱི་གནས་སྟངས་ད་ད་ལན་ང་ཚོ་དེ་ཨ་རི་སླེབས་དགོས་པ་དེ་ལྷག་པར་དུ་བོད་ནང་ལོགས་དཀའ་ངལ་ཞིག་ག་འདྲ་འཕྲད་ཀྱི་ཡོད་མེད་དེ་ཡི་གི་ཅིག་ལས་འགུལ་ཆེད་དུ་སླེབས་པ་རེད་བ། དེ་འདྲ་ཡིན་དུས་སོ་སོའི་གི་འཐབ་རྩོད་ནང་ལོགས་ལྷག་པར་དུ་ཨ་ནི་ཅིག་ད་ལྟའི་གི་རྒྱ་ནག་གི་བྱེད་སྟངས་དེ་འགྱུར་བ་རྩ་བ་རང་ནས་བཏང་གི་མི་འདུག་བོད་ནང་ལོགས་ནང་གནས་སྟངས་ཇེ་སྡུག་ཏུ་འགྲོ་གི་ཡོད་དུས། ང་ཚོས་ཀྱི་དེ་ནང་བཞིན་ཛ་དྲག་ཆགས་བསྡད་ཀྱི་ཡོད་ན་ཛ་དྲག་གི་ལས་འགུལ་ཅིག་སྤེལ་བྱས་ཁོ་གསར་ལམ་སྟེང་ལ་ལས་འགུལ་སྤེལ་གྱི་ཡོད་ན་རེད། རྒྱ་ནག་དཔོན་པོ་ཕྱི་ལོགས་སླེབས་པའི་སྐབས་སུ་ལ་ང་ཚོས་ཀྱི་ལས་འགུལ་སྤེལ་བའི་ཐོག་ནས་ངོ་རྒོལ་བརྒྱབ་པའི་ཐོག་ནས་བོད་ནང་ལོགས་ལ་བདེན་མཐའ་གསལ་དགོས་འདུག་གི་འདུག་བོད་ནང་ལོགས་ད་དུང་དཀའ་ངལ་འཕྲད་ཀྱི་འདུག་ལབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་བོད་པ་ད་འཛམ་བུ་གླིང་ཡོངས་ལ་ད་ལྟ་ཁྱབ་ཚར་བ་རེད། དེ་ག་ནང་བཞིན་ང་ཚོ་རྒྱབ་སྐྱོར་བ་མང་པོ་ཡོད་རེད། དེ་ང་རང་ཚོ་གི་འགན་འཁྱེར་བྱས་ང་རང་ཚོ་རྒྱབ་སྐྱོར་བ་ལ་སྐད་མ་བཏང་བ་ཡིན་ན་ང་རང་ཚོ་འདུག་སེ་ཅིག་ག་ལ་ག་ད་གལ་སྲིད་བྱས་མ་ཐུབ་པ་ན་ཏན་ཏན་ཕངས་པོ་རེད་བསམ་གྱི་འདུག་དེ་སོང་ཙང་ཏན་ཏན་ང་ཚོ་ནུས་པ་གོང་མཐོར་གཏང་དགོས་ཡ་དེ་ངས་འདུག་བསམ་གྱི་འདུག་དེ་བྱས་པ་ཡིན་ན་ང་ཚོའི་གི་འཐབ་རྩོད་དེ་ཚད་མཐོ་རུ་འགྲོ་གི་རེད། ང་ཚོའི་གི་འཐབ་རྩོད་དེ་ཚད་མཐོ་རུ་འགྲོ་ན་ཏན་ཏན་རྒྱ་ནག་གིས་ང་ཚོ་ལ་ཡ་བྱེད་ཀྱི་རེད། མ་གཞི་ང་རང་ཚོའི་ངོས་ནས་འཐབ་རྩོད་དེ་ཚད་མཐོ་རུ་མ་བཏང་ན་ངས་རྒྱ་ནག་གིས་ཕལ་ཆེར་ངས་ཁག་པོ་རེད་བསམ་གྱི་འདུག་བྱས་ཙང་ཁ་སང་རྒྱལ་བ་ཀརྨ་པ་རིན་པོ་ཆེ་ལ་ང་ཚོས་དེ་ཨ་རི་རླུང་འཕྲིན་ཁང་བཅར་འདྲི་ཞུས་པ་དེའི་ནང་ལ་ཡ་ཅིག་བཀའ་ལན་ཅིག་གནང་སོང་། འདི་ང་རང་སེམས་ནང་ལ་ཟུག་པོ་ཞེ་པོ་ཅིག་བྱུང་སོང་། ཅིག་ད་ཅིག་བཙན་བྱོལ་ནས་བོད་པ་ཚོས་ཀྱི་ད་ཅིག་སྐབས་རེ་སྐབས་རེ་གནས་ཚུལ་ཆུང་ཙག་ཆུང་ཙག་དེ་འདྲ་ལ་ཡ་ད་ཅིག་མགོ་རེ་ཅིག་འཁོར། དེ་འདྲའི་སྒང་ལ་ཡ་ད་ཅིག་ཕར་ཚུར་ཅིག་འགལ་ཟླ་རུ་བྱས་བྱས་ནས་ཕུགས་རྒྱང་རིང་པོའི་བསམ་བློ་བཏང་མ་ཐུབ་པ་དང་རྒྱ་ཆེ་ས་ལ་བསམ་བློ་བཏང་མ་ཐུབ་སྐྱོན་ཅིག་འདུག་ཞེས་དེ་འདྲའི་ཅིག་བཀའ་གནང་སོང་། ད་རྡོ་རྗེ་ཚེ་བརྟན་ལགས་སྤྱི་ཚོགས་ནང་ལ་རྒྱུན་རིང་པོ་བཞུགས་ཡོད་རེད། ཨ་ནི་ལས་འགུལ་ནང་ལ་རྒྱུན་རིང་པོ་བཞུགས་ཡོད་རེད། གནས་སྟངས་དེ་འདྲའི་ཅིག་ཡོད་པ་ཅིག་གཟིགས་ཀྱི་འདུག་པས། དེ་ཡོད་པ་ཡིན་ན་འདི་ང་ཚོའི་དཀའ་ངལ་ཅིག་རེད་དགོངས་ཀྱི་ཡོད་ན། ལགས། ད་ད་ལྟ་ཡང་ཀརྨ་པ་གིས་གསུངས་པ་འདི་ངས་བདེན་པ་རེད་བསམ་གྱི་འདུག་སྐབས་རེ་ང་ཚོ་གནས་ཚུལ་ཆུང་ཆུང་ལ་ཡང་ང་རང་ཚོ་ཅིག་མི་རེ་ཟུང་ཕར་ཚུར་འགྲིག་མ་འགྲིག་དང་དེ་འདྲའི་གི་ཅིག་དགའ་མ་དགའ་དང་དེ་འདྲའི་གི་ངས་མཐོང་བསྡད་ཀྱི་འདུག་མཚམས་མཚམས་དེ་འདྲ་ཡོང་གི་འདུག་སྤྱི་ཚོགས་ནང་ལོགས་ལ། ཡིན་ན་ཡང་ད་ང་རང་ཚོ་གི་འཐབ་རྩོད་འདི་བོད་རྒྱལ་ཁབ་དང་ར་མི་རིགས་གཅིག་གི་འཐབ་རྩོད་གལ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་ད་ང་ཚོ་དུས་ཚོད་སྙན་གྲགས་ཅན་ཞེ་པོ་ཅིག་སླེབས་ཚར། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་འདི་གམ་མཐོན་པོ་སླེབས་ཚར་རེད། དེ་ཟེར་དུས་ང་ཚོའི་གི་འཐབ་རྩོད་འདི་ད་མུ་མཐུད་ནས་རྒྱུན་འཁྱོངས་བྱེད་དགོས་ན་ལྷག་པར་དུ་མི་རིགས་གཞོན་པ་གིས་ད་ང་ཚོ་མི་ཐོག་གཞོན་པ་གིས་ཨ་ནི་འགན་འཁྱེར་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་ད་བོད་ནང་ལོགས་ཀྱི་བོད་མི་ཚོའི་གི་འཐབ་རྩོད་དང་བློས་བཏང་དེ་ང་ཚོ་ཅིག་གཟིགས་པ་ཡིན་ན་ག་དུས་ཡིན་ན་ང་ཚོ་འཐབ་རྩོད་དེ་ངས་ཁ་ཕྱོགས་ནོར་གྱི་རེད་བསམ་གྱི་མི་འདུག་ཁོ་རང་ཚོའི་གི་ད་ལྟའི་ཆ་ལ་ད་ད་ལྟ་བར་དུ་བོད་མི་150ལྷག་གི་སྐུ་ལུས་མེར་སྲེག་བཏང་ཚར་བ་རེད། སོ་སོ་ཚེ་སྲོག་བློས་བཏང་བ་རེད། དེ་ནང་ལོགས་སྐྱབས་མགོན་རིན་པོ་ཆེ་ཚུར་གདན་འདྲེན་ཞུ་བ་དང་དེ་འདྲའི་གི་བོད་ལ་རང་དབང་དགོས་ཡོད་པ་དང་དེ་འདྲའི་གི་བློས་བཏང་ཆེན་པོ་བྱེད་པའི་སྐབས་སུ་ལ་ང་ཚོའི་ངོས་ནས་ད་ལོ་ངོ་60འགྲོ་རེད། དེ་ཡིན་ན་ཡང་ ཅིག་ད་ཁག་པོ་ཡོད་པ་དེ་ཧ་གོ་གི་ཡོད་རེད་དེ། ཡིན་ན་ཡང་ཅིག་སེམས་ཤུགས་མ་ཆག་པའི་ཐོག་ནས་མུ་མཐུད་ནས་ང་ཚོ་རྒྱུན་འཁྱོངས་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་སོང་ཙང་ང་ཚོས་ཀྱི་ད་གྲ་སྒྲིག་བྱེད་པའི་སྐབས་སུ་ལ་ལོ་5་6་ཙམ་མ་ཡིན་པར་ལོ་15་20་ནང་ལོགས་ལ་ང་ཚོ་ག་འདྲ་ཡོང་གི་རེད། ང་ཚོ་གཞུང་འདི་སྲ་བརྟན་ག་འདྲ་ཡོང་གི་རེད། སྐྱབས་མགོན་རིན་པོ་ཆེའི་ངོས་ནས་ད་བར་དུ་ཕྱག་ལས་གནང་བྱས་ད་ང་རང་ཚོ་བཙན་བྱོལ་གཞུང་སྒྲིག་འཛུགས་ཅིག་བཟོས། སྒྲིག་འཛུགས་འདི་ནང་ལོགས་ད་ང་རང་ཚོ་གི་སོ་སོ་མི་མང་འགོ་ཁྲིད་ཡར་བདམས་དམངས་གཙོའི་གི་ལམ་ལུགས་ཅིག་བཟོས། དེའི་གི་ལམ་ལུགས་འདིའི་ཐོག་ནས་རྒྱ་ནག་ལ་འདི་ཡོད་པ་ཙམ་གྱིས་རང་བཞིན་གྱིས་ད་རྒྱ་ནག་ལ་བརྡ་ལན་ཞེ་པོ་ཅིག་རེད་བ། ག་ཚོད་རྒྱ་ནག་གི་དམངས་གཙོ་དང་རང་དབང་ལ་རྩ་བ་ནས་ཁས་ལེན་བྱེད་དགོས་མ་རེད། བོད་ནང་ལོགས་ལ་མནར་གཅོད་འདི་གམ་བཏང་གི་ཡོད་རེད་དེ། ང་རང་ཚོ་གི་དམངས་གཙོ་དང་རང་དབང་གི་ཐོག་ནས་ང་ཚོས་འགོ་ཁྲིད་བདམས། དེ་ཡིན་དུས་ང་ཚོ་གི་ཐུན་མོང་གི་ཐོག་ནས་ཚང་མས་ཀྱི་ཨ་ནི་ཛ་དྲག་གི་གནས་སྟངས་ལ་ཛ་དྲག་ཅིག་གཟིགས་པའི་ཐོག་ནས་ཨ་ནི་ཅིག་གཅིག་སྒྲིལ་གྱི་ཐོག་ནས་བསམ་བློ་ཕུགས་རྒྱང་རིང་པོ་བཏང་དགོས་དེ་ངས་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་ད་མི་མང་ཏན་ཏན་འདི་ལ་རེད་དེ། དེ་ལས་ལྷག་ད་ང་རང་ཚོ་འགོ་ཁྲིད་དེ་ཚོ་འགན་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་མི་མང་ངོས་ནས་ཏན་ཏན་ང་ཡི་གི་བསམ་པ་ལ་ང་རང་གི་ཉམས་མྱོང་ཐོག་ནས་ལྷག་བསམ་རྣམ་དག་སེམས་ཤུགས་ཏན་ཏན་ང་ག་པར་འགྲོ་བ་ཡིན་ན་ཚང་མས་ཀྱི་དེ་ག་རང་ངས་ཀྱི་ང་རང་གི་ཚོར་སྣང་དེ་འདྲ་རང་བྱུང་གི་འདུག་ད་སྐབས་རེ་སྐབས་རེ་ང་རང་ཚོ་འགོ་ཁྲིད་ཀྱི་ཐོག་ནས་ཡང་ཅིག་གནས་ཚུལ་ཐག་རིང་པོ་དེ་མཐོང་མ་ཐུབ་པ་ཅིག་ང་རང་ཚོ་ནང་ལོགས་ཀྱི་གནས་ཚུལ་དེ་འདྲ་ལ་ཅིག་འཁོན་བྱས་ཨ་ནི་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ཡིན་ནའི་ད་འདི་བློ་ཕམ་གྱི་གནས་ཚུལ་རེད་དེ། ཡིན་ན་སྤྱི་ཡོངས་ངོས་ནས་ལྟ་བ་ཡིན་ན་བོད་ཀྱི་གནས་སྟངས་དེ་སྤྱི་ཡོངས་ངོས་ནས་ཅིག་ལྟ་ཐུབ་པ་ཡིན་ན་ད་ལྟ་ཡང་ཚད་མཐོན་པོ་ཅིག་དང་ད་ལྟ་ཡང་ང་ཚོ་ཅིག་བྱས་པ་ན་ཏན་ཏན་བྱེད་དགོས་དང་བྱེད་ཐུབ་ཡས་ཅིག་ཏན་ཏན་རེད། ད་གལ་ཆེ་ཤོས་དེ་བོད་ནང་ལོགས་ཀྱི་གནད་དོན་དེ་བོད་ནང་ལོགས་ཀྱི་བོད་མི་གི་ཨ་ནི་ཅིག་ད་ལྟ་དཀའ་སྡུག་མྱངས་བསྡད་པ་ཁོ་རང་ཚོ་གནས་སྟངས་ཆགས་བསྡད་ཡོད་རེད་བ། ང་ཚོ་བཙན་བྱོལ་ནང་ལོགས་ཡོད་དེ་ང་ཚོ་གི་འཐབ་རྩོད་དེ་ལ་ད་ང་ཚོ་གི་རྒྱབ་སྐྱོར་དང་ང་ཚོ་གི་དེ་ལ་མགྲིན་ཚབ་པ་ཅིག་བྱེད་དགོས་རེད་བ། དེ་ནང་བོད་ནང་ལོགས་ཀྱི་འཐབ་རྩོད་དེ་ད་ལྟ་ཇེ་ཆེར་འགྲོ་བསྡད་ཀྱི་འདུག་བ། དེ་སོང་ཙང་དེ་ལྟ་འོང་དུས་བོད་ཀྱི་འཐབ་རྩོད་དེ་ང་རང་ཚོ་གི་ད་ཅིག་བོད་མི་རིགས་དང་རྒྱལ་ཁབ་ཅིག་གི་འཐབ་རྩོད་ཡིན་དུས་ཁོ་ལས་སླ་པོ་ཅིག་རྩ་བ་རང་ནས་བརླག་གི་རེད་བསམ་གྱི་མི་འདུག་ད་དུང་ད་ལྷག་པར་དུ་2008་ཀྱི་ཞི་བའི་ངོ་རྒོལ་བྱུང་ནས་བཟུང་བྱས་ཁོ་བོད་པ་ཡིན་པའི་སོ་སོའི་སྤོབས་པ་དང་སྙིང་སྟོབས་འདུ་ཤེས་དེ་ཞེ་དྲག་ཆེར་འགྲོ་འདུག་བ། དེ་སོང་ཙང་དེ་ང་ཚོ་གཟིགས་པའི་ཐོག་ནས་ཡང་ང་ཚོ་མུ་མཐུད་ནས་མགྲིན་ཚབ་པ་ཡག་པོ་ཅིག་བྱེད་ཐུབ་པ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས། དེ་ནས་ད་རྡོ་ཚེ་རིང་ལགས་ད་ཅིག་ཕྱག་ལས་གཅིག་དེ་བོད་མི་མང་སྤྱི་འཐུས་འདུག་བྱས་འོས་འདེམས་བྱུང་ནས་ད་སྤྱི་འཐུས་ནང་ལ་འདུག་བྱས་གནང་གི་ཡོད་རེད། རྣམ་པ་ཚོ་ད་སྤྱི་འཐུས་ནང་ལ་ཡ་ད་མི་རབས་གསར་པ་ལོ་གཞོན་པ་མང་པོ་ཅིག་ཕེབས་ཡོད་དུས་ཙང་ནས་མང་པོའི་གི་རེ་བ་ལ་ཡ་ད་སྤྱི་འཐུས་ནང་ལ་ཡ་མི་རབས་གསར་པ་དང་ལོ་གསར་པ་ཁ་སོགས་ལོ་གཞོན་པ་མང་པོ་ཅིག་ཕེབས་པ་ཡིན་ཙང་དེའི་ཐོག་ནས་སྤྱི་འཐུས་ནང་གི་ཕྱག་ལས་གནང་ཕྱོགས་རེད། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་ད་ཅིག་གི་ཁྲིམས་སྐྱོང་བའི་ལམ་ལུགས་དང་དེ་ཚོ་ལ་ཡ་ཏན་ཏན་ཤུགས་རྐྱེན་གསར་པ་ཐེབས་ཀྱི་རེད་བསམ་པའི་རེ་བ་ཞེ་པོ་བྱས་ཡོད་རེད། རྡོ་ཚེ་རིང་ལགས་ཕ་གིར་ཕེབས་པའི་སྐབས་ལ་ཐོག་མར་ཅིག་སྤྱི་འཐུས་ནས་བཞུགས་ཡར་བཞེངས་པའི་སྐབས་ཀྱི་བསམ་བློ་དང་ད་ལྟ་དངོས་སུ་ཕྱག་ལས་གནང་བའི་སྐབས་ལ་མ་འདྲ་བ་ཡོང་བསྡད་ཀྱི་འདུག་རེ་བ་ར་ག་རེ་འདུག་ལགས། ད་ང་དུས་རྒྱུན་དུ་ང་རང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཐོག་ནས་ལས་ཀ་བྱས། ལས་འགུལ་བ་ཐོག་ནས་ལས་ཀ་བྱས་བསྡད་ཀྱི་ཡོད་རེད་བ། ཨ་ནི་སྤྱི་འཐུས་ནང་ལོགས་སླེབས་པའི་སྐབས་སུ་ལ་ད་སྒྲིག་འཛུགས་འདི་ག་གམ་ཞིག་གི་གལ་ཆེན་པོ་ཡིན་པ་དེ་ནམ་རྒྱུན་ད་ཧ་གོ་གི་ཡོད་རེད་དེ། དེ་བས་ཀྱང་སོ་སོ་འདི་ནང་ལོགས་འཛུལ་ཞུགས་བྱས་པའི་སྐབས་སུ་ལ་ཚོར་སྣང་ཆེན་པོ་ཞིག་བྱུང་སོང་། ཨ་ནི་འདིའི་སྒྲིག་འཛུགས་འདི་ད་ང་རང་ཚོ་གི་ད་བོད་གཞུང་ཟེར་ན་རེད། ང་ཚོ་སྤྱི་འཐུས་ལྷན་ཚོགས་འདི་ཁོ་ད་ལོ་རབས་མང་པོ་ནས་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དགོངས་གཞི་རེད། དེ་ནང་བཞིན་ཨ་ནི་ང་ཚོ་མི་ཐོག་རྒན་པ་ཨ་ནི་མང་པོ་ཞེ་པོ་ཅིག་གི་ཨ་ནི་དེ་སྔ་སྤྱི་འཐུས་རེད། དེ་སྔ་ད་གཞུང་ཞབས་རྒན་པ་མང་པོ་ཞེ་པོ་ཅིག་གི་ཕྱག་ལས་གནང་འདུག་སྒྲིག་འཛུགས་འདི་ཏན་ཏན་བརྟན་པོ་ཅིག་དང་དངོས་གནས་ཚང་མས་གི་ཅིག་བརྩི་ས་ཅིག་རེད་འདུག་བསམ་བསམ་ཚོར་བ་ཆེན་པོ་བྱུང་སོང་། ཉེ་ཆར་ང་ཚོ་སྤྱི་འཐུས་ད་ཚོགས་འདུ་ང་ཚོ་ད་གྲོས་ཚོགས་སྤྱི་ཟླ་3་པ་མ་ཚོགས་གོང་ལ་ད་འདི་སྔོན་རྩིས་ཀྱི་ཡིན་དུས་ང་སྔོན་རྩིས་ག་ཅི་ད་དེ་ཚོགས་ཆུང་ནང་ལ་བསྡད་ཡ་བྱུང་སོང་། ང་ཚོ་ཚོགས་ཆུང་མི་ལྔ་ཡོད་རེད་བ། དེ་ནང་ལ་ལྟ་དུས་ད་ང་རང་ཚོ་སྤྱི་བཏང་རྡ་རམ་ས་ལ་ང་རང་ཚོ་གཞུང་ད་ང་རང་ཚོ་ལྟེ་གནས་ཕ་གི་ཡོད་རེད་དེ། ཡིན་ནའི་ད་སྒྲིག་འཛུགས་འདི་གི་ཡན་ལག་ད་དོན་གཅོད་ཁག་རེད། གཞིས་ཆགས་ཁག་རེད། ཆ་ཚང་ལ་ད་ང་ཚོ་ཁྱབ་ཡོང་དུས་དེའི་གི་ཨ་ནི་ལས་ཀ་བྱེད་ཕྱོགས་དེ་ཚང་མ་ཡར་སླེབས་ཡོང་དུས་སྤྱི་འཐུས་ལྷན་ཁང་གི་ངོས་ནས་ད་སྔོན་རྩིས་དེ་བཏང་དགོས་ཀྱི་འདུག་དེ་ཡིན་དུས་ཁོ་ཅིག་ཚགས་ཚུད་པོ་ཅིག་དང་དངོས་གནས་ཅིག་བརྟན་པོ་ཅིག་དང་ཅིག་དངོས་གནས་ཅིག་གཞུང་ད་ང་ཚོ་བཙན་བྱོལ་གཞུང་རེད་དེ། ཡིན་ནའི་གཞུང་ཅིག་གི་ནང་བཞིན་འགྲོ་སྟངས་འགྲོ་ཚོར་བ་ཆེན་པོ་ཅིག་མཐོང་སོང་། འདི་དངོས་གནས་སོ་སོ་དགའ་བ་སྒོམ་པ་ཅིག་རེད་ཤག་དེ་སྔ་ཕྱག་ལས་མང་པོ་ད་དེ་ནང་བཞིན་ཡང་དེ་ནང་བཞིན་ང་ཚོ་ད་གཙོ་བོ་ང་རང་ཚོའི་སྒྲིག་འཛུགས་དེ་འདྲ་བཙུགས་དགོས་པ་དེ་བོད་ཀྱི་འཐབ་རྩོད་དེ་སེལ་ཡའི་ཆེད་དུ་རེད། དེ་ནང་བཞིན་ད་བོད་མི་བདེ་སྡུག་སེལ་ཡ་དེ་ཏན་ཏན་རེད་དེ། བཙན་བྱོལ་ནང་ལོགས་ཡིན་ན་དེ་ལས་གལ་ཆེ་དེ་བོད་ནང་ལོགས་ཀྱི་དང་ད་ག་ནང་བཞིན་འཐབ་རྩོད་དེ་ད་ལྟ་དཀའ་ངལ་ཆེ་རུ་འགྲོ་དགོས་འདུག་དེ་ནང་བཞིན་ལས་འགན་ཆེན་པོ་ཅིག་འདུག་བསམ་བསམ་བྱུང་སོང་། དེ་ནང་བཞིན་ད་ང་སྤྱི་འཐུས་ཡིན་པ་སྐབས་སུ་ལ་ད་ང་ཚོ་ད་ལྟ་ད་ལོ་ད་ཕལ་ཆེར་ལོ་གཅིག་ཆགས་ཡོད་རེད། ད་ལོ་གཅིག་ནང་ལ་གྲོས་ཚོགས་ཐེངས་མ་གསུམ་ད་ང་ཚོ་ཚོགས་ཐུབ་པ་རེད། ད་གཙོ་བོ་ད་གྲོས་ཚོགས་ནང་ལོགས་ད་སྔོན་རྩིས་དང་དེ་ག་ནང་བཞིན་འདི་གི་ཐོག་ནས་ཐེངས་མ་གཉིས་ད་ང་ཚོ་ཕར་ཚུར་གྲོས་བསྡུར་མང་ང་ཅིག་ཡོང་རེད་བ། དེའི་ནང་ལོགས་ལ་ད་སོ་སོ་གི་ཉམས་མྱོང་འདི་ཅིག་ད་ཉམས་མྱོང་བསགས་ཡའི་གོ་སྐབས་ཡག་པོ་ཞིག་བྱུང་སོང་བསམ་གྱི་འདུག་ད་ད་ལྟ་ང་ཚོ་ལས་ཀ་བྱས་པ་ལས་ད་དུང་ཞེ་དྲག་བྱེད་ཡ་ལྷག་ཡོད་རེད་བསམ་གྱི་འདུག་ད་ལྟ་ང་ཚོ་དཀའ་ངལ་འཕྲད་པ་ལས་མ་འོངས་པ་དེ་ལས་ལྷག་ང་ཚོ་བསམ་བློ་དང་གྲ་སྒྲིག་མང་ང་ཅིག་ཏན་ཏན་དགོས་རེད་བསམ་གྱི་འདུག་དེ་སོང་ཙང་སོ་སོ་ཡིན་ན་ཅིག་ད་ལན་ལོ་གཅིག་ལ་ལས་ཀ་བྱེད་པའི་སྐབས་སུ་ཉམས་མྱོང་བྱུང་སོང་། དེ་ནང་བཞིན་ཡང་སྤྱི་འཐུས་ཀྱི་བརྒྱུད་ནས་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ང་ནི་སྐོར་སྐྱོད་བྱས་པ་རེད། སྐོར་སྐྱོད་ཐེངས་མ་གཉིས་འགྲོ་བ་རེད། གཅིག་དེ་ང་ཚོ་ང་ལྷོ་ཕྱོགས་འགྲོ་ཡ་བྱུང་སོང་། གཅིག་དེ་ང་ ད་ལྟ་ཕ་གིའི་ཤར་ཕྱོགས་ལ་རྟ་དབང་ཕྱོགས་ལ་འགྲོ་ཡ་བྱུང་སོང་། དེ་སོང་ཙང་སྤྱི་འཐུས་ཡོངས་ཀྱིས་ད་ང་ཚོ་ཐུན་མོང་གི་སྤྱི་འཐུས་ལྷན་ཚོགས་སྐོར་སྐྱོད་བྱེད་པ་སྐབས་སུ་སྤྱི་འཐུས་ཆ་ཚང་སྤྱི་འཐུས་ཚང་མ་ཨ་ནི་རྒྱ་གར་ད་བོད་འབྲུག་གསུམ་གྱི་བོད་པ་ཡོད་དོ་ཅོག་ཚང་མ་ལ་འགྲོ་གི་ཡོད་དུས། འདི་ཁོ་རང་ཡང་ཅིག་ལོ་གཅིག་མི་མང་དང་གཞུང་བར་ལ་ཐག་ཉེ་བོ་བཟོས། མི་མང་གི་དཀའ་ངལ་དེ་ང་ཚོ་ཡར་འཁྱེར་སླེབས་ས་དང་མི་མང་གི་ཕ་གི་ང་ཚོ་གཞུང་ལ་ཕ་གི་བཤད་ས་ཡོད་པ་འདི་འདྲའི་གི་ཚོར་བ་དང་ཅིག་འབྲེལ་ལམ་ཅིག་གལ་ཆེན་པོ་ཞེ་དྲག་མཐོང་སོང་། ད་འདི་ཡིན་དུས་སོ་སོའི་ངོས་ནས་ད་སྤྱི་འཐུས་ཟེར་དུས་ད་སྤྱི་འཐུས་ལྷན་ཚོགས་ཟེར་དུས་ཁྲིམས་བཟོ་ལྷན་ཚོགས་རེད། དེ་ཡིན་དུས་ད་ཁྲིམས་བཟོ་ཟེར་དུས་ལས་སླ་བོ་ཡོད་མ་རེད། ད་ལྟ་གྲོས་འཆར་མང་པོ་ཞེ་ཅིག་སླེབས་ཀྱི་ཡོད་རེད། དེ་ག་ལ་བགྲོ་གླེང་བྱེད་དགོས་རེད། ཏན་ཏན་འདི་ག་ལ་སོ་སོ་སྦྱང་བཤད་བྱེད་དགོས་ཡ་དང་ཡང་མུ་མཐུད་ནས་ཉམས་མྱོང་བསགས་དགོས་ཡ་དེ་འདྲ་མང་པོ་ཞིག་འདུག་བསམ་གྱི་འདུག་ལགས། བྱས་ཙང་ནི་ད་མཐའ་མ་དེ་བཀའ་འདྲི་ཞུས་སོང་། ད་དཔེར་ན་ཅིག་སྤྱི་འཐུས་ལྷན་ཚོགས་ནང་ལ་སྐབས་རེ་སྐབས་རེ་ད་ཅིག་ལུང་ཚན་དང་ཆོས་ལུགས་དང་ཆོལ་ཁའི་གི་འཐེན་འཁྱེར་ཡོང་གི་འདུག་ཟེར་ཡས་ཀྱི་བསམ་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། ད་ལོ་གཞོན་པ་མང་པོ་ཞེ་པོ་ཅིག་ཡ་གི་སྤྱི་འཐུས་ནང་ལ་ཕེབས་དུས་ད་ད་ལྟའི་ཆ་ལ་ཆ་མཚོན་པ་ཡིན་ན་ཕལ་ཆེར་བརྒྱ་ཆ་བསྡུར་བ་ཡིན་ན་ལོ་གཞོན་པ་དེ་ད་དཔེ་བརྒྱ་ཆ་མང་ང་ཕེབས་བསྡད་ཡོད་རེད། མ་འོངས་པ་ལ་སྤྱི་འཐུས་ནང་ལ་དེ་འདྲའི་གི་ད་ཅིག་ད་འདིའི་གི་གནས་སྟངས་དེ་མ་ཡོང་ཡ་ལ་ཡ་ད་ཅིག་དཔེར་ན་སྤྱི་འཐུས་ལོ་གཞོན་པ་ཚོ་ལ་ཡ་འགན་འཁུར་ག་རེ་འདུག་དེ་ལ་ཡ་ད་རྣམ་པ་ཚོ་ཡང་ཅིག་གི་མི་མང་གི་རེ་ལྟོས་བྱས་པ་ནང་བཞིན་དེ་སྒྲུབ་ཡ་ལ་ཡ་ཅིག་འབད་བརྩོན་དང་ཅིག་ཕྱག་ལས་གནང་ཕྱོགས་ལ་ཡ་འགྱུར་བ་ར་ཅིག་ག་རེ་གཏང་དགོས་ཀྱི་འདུག་ད་སྤྱིར་བཏང་ངོ་འདི་འདྲའི་མཚམས་མཚམས་བསམ་ཚུལ་འདི་འདྲའི་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་བ། ཡིན་ན་ཡང་ད་ངས་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར་བ་ཡིན་ན། ང་ཚོ་གི་ད་ཅི་གོང་དུ་རྒྱལ་དབང་ཀརྨ་པ་གིས་བཀའ་སློབ་གནང་བ་ནང་བཞིན་གནས་ཚུལ་ཆུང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 ་དེ་འདྲ་ལ་སྐབས་རེ་འཁོན་བསྡད་ཀྱི་འདུག་བ། འདིའི་རྐྱེན་གྱིས་ཡང་གནས་ཚུལ་དེ་འདི་ལ་འཁོན་བྱས་གནས་ཚུལ་ཅིག་ཆགས་བྱས་ནང་ལོགས་ཀྱི་གནས་ཚུལ་དེ་མཚམས་མཚམས་ཡོང་བསྡད་ཀྱི་འདུག་བ། དེ་འདྲའི་ཁོ་ཕྱོགས་གཅིག་ནས་ད་ང་རང་ཚང་མ་མི་ཡིན་དུས་མཚམས་མཚམས་དེ་འདྲའི་ཅིག་སོ་སོ་གི་ཚོར་བ་དེ་འདྲ་སླེབས་ཡོང་བ་སྐབས་སུ་དེ་འདྲའི་ཡོང་སྲིད་པ་ཅིག་རེད་དེ། ད་དེ་ལས་གལ་ཆེ་ཅིག་སོ་སོའི་ངོས་ནས་འབད་བརྩོན་ཞུ་ཡ་དེ་ད་གོ་སྐབས་རག་པའི་སྐབས་སུ་ལ། ཕ་གི་གྲོས་ཚོགས་ནང་ལོགས་ལ་ད་དུས་ཚོད་ཞེ་དྲག་ཡོད་མ་རེད། མི་མང་པོ་ཞེ་པོ་ཅིག་ཡོད་རེད། བཀའ་མོལ་གནང་མཁན་རེད་བ། ཡིན་ན་ཡང་རྒྱལ་སྤྱིའི་གི་གནས་སྟངས་ག་འདྲ་རེད་ཤག་རྒྱ་ནག་ནང་ལོགས་འགྱུར་བ་ག་འདྲ་འགྲོ་གི་འདུག་བོད་ནང་ལོགས་ཀྱི་བོད་ཐོག་ནས་ཨ་ནི་ང་ཚོ་གི་འཐབ་རྩོད་དེ་ཡ་ཤུགས་ཆེ་ཅིག་ག་འདྲ་བྱེད་དགོས་ཀྱི་འདུག་ད་འདི་ཡིན་དུས་འཛིན་སྐྱོང་བཀའ་ཤག་ངོས་ནས་ཕྱག་ལས་གནང་བའི་སྐབས་སུ་ལ་ཅིག་གལ་སྲིད་ང་ཚོ་གི་འཐབ་རྩོད་ཆེད་དུ་ནུས་པ་གོང་འཕེལ་གཏང་དགོས་འདུག་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་ཡིན་ན་རེད། རྒྱལ་སྤྱིའི་ནང་ལོགས་ཚད་མཐོ་བ་གཏང་དགོས་ཀྱི་འདུག་ན་ཨ་ནི་ཅིག་ལམ་སྟོན་ལབ་ན་རེད། ཡང་ཅིག་སྐད་ཆ་དྲི་དགོས་ས་བཤད་དགོས་ས་དེ་འདྲའི་མང་པོ་ཅིག་གནད་དོན་ཡོད་རེད་བ། དེ་འདྲའི་སྒང་ལ་སོ་སོ་གི་ཆ་ཤས་མང་ང་ཅིག་ལེན་དགོས་པ་དེ་ངས་གལ་ཆེན་པོ་མཐོང་གི་འདུག་གང་ཡིན་སོ་སོ་གི་ཉམས་མྱོང་དེ་ག་རང་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་ང་ཚོ་གི་ཚང་མས་ཀྱི་བསམ་བློ་དེ་ག་རང་རེད་བསམ་གྱི་འདུག་ཅིག་ཆོལ་ཁ་ཆོས་ལུགས་ལ་ཅིག་ང་ཚོ་འཐེན་འཁྱེར་བྱེད་དགོས་མི་འདུག་ཚང་མས་དེ་ག་རང་གསུང་གི་འདུག་དངོས་གནས་ཡིན། ད་འདི་གསུང་བསྡད་པ་ཙམ་གྱིས་ལམ་སང་ཅིག་འགྱུར་བ་འགྲོ་ཡ་དེ་དཀའ་ལས་ཁག་པོ་རེད་བ། དེ་གལ་ཆེ་ཤོས་དེ་སོ་སོ་ལག་ལེན་བསྟར་དགོས་ཀྱི་རེད་བ། དེ་ཡིན་དུས་དེ་ལས་དེ་གལ་སྲིད་ང་ཚོ་བྱེད་དགོས་ཀྱི་མེད་ན་ང་ཚོ་ག་རེ་བྱེད་དགོས་ཀྱི་རེད། བྱེད་དགོས་ས་གི་སྐད་ཆ་འདི་ལ་ང་ཚོ་དུས་ཚོད་མང་ང་བཏང་དགོས་ཡ་དང་དེ་ལ་ང་ཚོ་གི་ཅིག་བསམ་བློ་བཏང་དགོས་ཡ། དུས་རྒྱུན་དུ་སོ་སོ་ཕྱག་ལས་གནང་བའི་སྐབས་སུ་དོ་སྣང་བྱེད་དགོས་ཡ་དེ་སྤྱི་འཐུས་ཡིན་ན་འདྲ་ད་མི་སྒེར་ཡིན་ན་འདྲ་སུ་ཡིན་ན་འདྲ་དེ་དོ་སྣང་བྱེད་པའི་ཐོག་ནས་དེའི་ཐོག་ལ་ང་ཚོ་བགྲོ་གླེང་དང་གླེང་མོལ་མང་ང་ཡོང་ཐུབ་པ་ཡིན་ན། ཏན་ཏན་འཛིན་སྐྱོང་བཀའ་ཤག་ལ་ཕྱག་རོགས་དང་ཡང་མིན་ན་སྟངས་འཛིན་དེ་འདྲའི་ཡག་ག་བྱེད་ཡ་གི་ཕན་ཐོགས་འགྲོ་གི་རེད། ང་རང་གི་བསམ་བློ་བཏང་སྟངས་དེ་འདྲའི་འདྲ་བོ་ཅིག་ཡིན། དེ་ཡིན་དུས་ད། གྲོས་ཚོགས་ནང་ལོགས་ལ་ཏན་ཏན་མཚམས་མཚམས་རེ་ཟུང་རེ་ཟུང་དེ་འདྲ་ཡོང་གི་འདུག་སྟེ། ཡིན་ན་ཡང་ད་ང་ཚོ་བརྒྱ་ཆ་ལ་དཔག་པ་དེ་སྤྱི་ཡོངས་ཀྱི་ཆ་ནས་ཏན་ཏན་ང་རང་ཡིན་ན་ད་ལྟའི་ལོ་གཅིག་གི་ཉམས་མྱོང་ནང་ལོགས་ཡག་པོ་བྱུང་སོང་བསམ་བསམ་འདྲ་བོ་ཅིག་ཡོད། དེ་ནང་བཞིན་ད་ལྟ་ང་ཚོ་ད་ཚོགས་གཙོ་གི་གྲོས་ཚོགས་ཚོགས་གཙོ་གི་འགན་འཁྱེར་སྟངས་རེད། དེ་ནང་བཞིན་སྤྱི་འཐུས་ནང་ལོགས་ལ་སྟངས་འཛིན་བྱེད་སྟངས་དཔེ་མི་སྲིད་ང་རང་ངོས་ནས་དངོས་གནས་ཅིག་གུས་བརྩི་ཆེན་པོ་ཞུ་གི་ཡོད། དེ་ཡིན་དུས་དེ་འདྲའི་ཐོག་ནས་ང་ཚོ་ཅིག་ཡང་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ཡ་ཆིག་སྒྲིལ་གྱི་ཡ་ནུས་པ་དེ་སྤྱི་ཡོངས་ལ་ཡ་སྤྱི་བ་གི་ཐོག་ནས་ཡ་ཅིག་འགྲོ་ཐུབ་པ་བྱུང་ན་ཡག་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་སོང་ཙང་ཨ་ནི་ད་སུ་ང་རང་སྤྱི་འཐུས་ཅིག་ཡིན་པའི་ཆེད་དུ་ལབ་ན་དེ་བདེ་བོ་མི་འདུག་སྟེ། ཡིན་ན་ཡང་ད་ང་རང་སྤྱི་འཐུས་ལྷན་ཁང་ལས་བྱེད་མང་པོ་ཡོད་རེད། དེ་ནང་བཞིན་ཡང་གྲོགས་པོ་གྲོགས་མོ་དེ་ཚོ་ཁོང་ཚོ་སྔས་མ་ཉམས་མྱོང་ཡོད་མཁན་དང་དུ་ད་ག་ལེ་ཡག་རུ་འགྲོ་གི་འདུག་ཟེར་ན་ནི་ཁོ་རང་ཚོ་གསུང་གི་འདུག་ཡག་འགྲོ་གི་འདུག་ཟེར་ན་ཅིག་གནས་ཚུལ་ལབ་ན་ཅིག་བོད་དོན་སྒང་སྤྱི་ཡོངས་ཀྱི་ཆ་ནས་བགྲོ་གླེང་ཡག་ག་འགྲོ་གི་འདུག་གསུང་གི་འདུག་ད་ཕལ་ཆེར་འདི་མེད་འགྲོ་བསམ་གི་འདུག་ཡིན་ན་ཡང་ད་ང་ཚོའི་ངོས་ནས་འདི་ཐོག་ལ་མུ་མཐུད་ནས་འབད་བརྩོན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ལགས། ལགས་སོ། རྡོ་རྗེ་ཚེ་བརྟན་ལགས་དེ་རིང་འདིར་འདུག་བྱས་ཨ་རི་རླུང་འཕྲིན་ཁང་ལ་ཕེབས་ང་འདི་བྱས་ཀུན་གླེང་ལ་ཡ་བཅར་འདྲི་ཞུ་ཡ་གོ་སྐབས་གནང་བ་འདི་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། ལགས་སོ། གོ་སྐབས་གནང་ཐུགས་རྗེ་གནང་། ལགས་སོ། ལགས་སོ། ཐུགས་རྗེ་ཆེ། གོང་དུ་རྣམ་པ་ཚོས་གསན་གཟིགས་གནང་བའི་ཨ་ནི་རྡོ་རྗེ་ཚེ་བརྟན་ལགས་སུ་བཅར་འདྲི་ཞུས་པ་འདི་བདུན་ཕྲག་གསུམ་ཙམ་གྱི་གོང་ལ་ཡ་འདི་ག་ཝ་ཤིང་ཊོན་དུ་ཕེབས་པའི་སྐབས་སུ་བཅར་འདྲི་ཞུས་པ་ཞིག་རེད། དེ་ནས་བར་མཚམས་ཅུང་ཙམ་བཞག་ནས་ང་ཚོ་བཙན་བྱོལ་བོད་མིའི་ལག་ཤེས་བཟོ་གྲྭའི་གནས་སྟངས་དང་མ་འོངས་པའི་ཡར་རྒྱས་གཏོང་ཕྱོགས་སྐོར་ལ་ཡ་ཨ་ནི་གླེང་མོལ་ཞུ་རྒྱུ་ཡིན་པས་རྣམ་པ་ཚོ་མུ་མཐུད་གསན་གཟིགས་གནང་རོགས་གནང་།